ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཀྱི་བསམ་བློ་བཏང་ནས། དེ་ནས་ལས་ཀ་ལས་མཁན་གྱི་གང་ཟག་དེ་ལ་བྱང་ཆུབ་སེམས་དཔའ་ཟེར་གྱི་ཡོད་རེད། 心中呢想要安置一切众生到佛陀的果地，有这样的想法的有情就称作是菩萨。 དེ་ནས་ཁ་སང་ཁ་ཉིན་ཚར་མང་པོ་ཞུས་ཚར་ཡིན། སངས་རྒྱས་ཀྱི་ས་ལ་བཀོད་ཟེར་ཡ་དེ། དེ་ནས་དངོས་པོ་གི་གནས་ཚུལ་ག་རེ་ཡིན་པ་དེ་ཆ་ཚང་ཧ་གོ། ཆ་ཚང་ཧ་གོ་ཐུབ་པ། དེ་འདྲའི་གི་ས་ཆ་གཅིག་ལ་སླེབས་པ་གཅིག་ལ་སངས་རྒྱས་ཀྱི་ས་ཟེར་ལབ་ཀྱི་རེད། 所谓的安置到达佛地，那么佛地的话呢，就是对说一切现象的，说一切法的实相完全了知。那这个，就是这个呢，就称作，这就是到达佛地。 དངོས་པོ་གི་གནས་ཚུལ་ཆ་ཚང་ཧ་མ་གོ་ནས་དངོས་པོ་གི་གནས་ཚུལ་ཁ་ཤས་ཅིག་རེ་རེ་ཙེ་ཧ་གོ་ན་ཡང་ཞེ་དྲག་ཕན་ཐོགས་ཆེན་པོ་རེད། 那么如果说不是完全的了知所有一切诸法的实相，稍微呢，就是知道一些些的话呢，利益也是非常大。 དཔེར་ན། འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་ཅིག་དེ་ཡང་ཉམས་སུ་མྱོང་ནས་ཧ་མ་གོ། དཔེ་ཆ་གི་གོ་བ་ཙམ་ཅིག་ཧ་གོ་ན་ཡང་ཞེ་དྲག་ཕན་ཐོགས་ཆེན་པོ་རེད། 那么像说诸行无常，那么这个不是说经由这个实修而这个了知证得，光只是呢透过就是经论上的学习而知道的话呢，这个利益也是非常大的。 དེ་ནས་འདུས་བྱས་ཐམས་ཅད་མི་རྟག་པ་རེད་ཟེར་མཁན་འདྲ་དང་། ང་རང་ཚོ་ག་དུས་ཤི་ག་དུས་ཤི་ཧ་གོ་གི་མ་རེད་ཟེར་མཁན་འདྲ་པོ་དེ་འདྲས་ཀྱི་བསམ་བློ་ཡོད་ན། 那么要是呢，就是有这个就是诸行无常，什么时候会死，就是不知道，有这样的想法的话， དེ་ནས་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡག་གི་ལམ་ལ་ད་ཡིན་ད་ཡིན་དེ་ད་ཕན་ད་ཕན་ཕན་གི་རེད། 那当然，这个呢，就是对于到达佛陀果位的这个，就是在道路上的话呢，肯定是有帮助的。 ཐ་ན་མི་ཚེ་སྐྱེལ་སྟངས་ང་རང་ཚོ་འཇིག་རྟེན་གྱི་ནང་ལ་མི་ཚེ་སྐྱེལ་སྟངས་ཡང་ཞེ་དྲག་ཕན་གི་རེད། 那么甚至呢，在这个世间上，让自己呢，就是的这个人生呢，有益呢，也是非常有帮助的。 ཉོ་ཆ་ཅིག་རྒྱབ་ག་འགྲོ་ན་ཡང་ཕན་གི་རེད། 甚至呢，去采购也有帮助。 ད་ལྟ་ང་ཚོ་མང་ཆེ་བ་གི་ཉོ་ཆ་རྒྱབ་དུས། སང་ཉིན་ཤི་འགྲོ་ཡང་ཡང་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་དེ་ཚོ་གཏན་ནས་བསམ་བློ་ནང་མེད་ནས་ལོ་འབུམ་ཕྲག་མང་པོ་བསྡད་ཡག་གི་ནང་བཞིན་བྱས་ནས་ཉོ་ཆ་རྒྱབ་ཀྱི་ཡོད་རེད། 像说呢，我们呢去，像这个大部分人去采购的时候呢，根本呢就是没有就是想到自己呢什么时候这个会死亡，所以呢，在采购的时候呢，好像呢就是自己可以这个活上几十万年样子的在这个采购着。 ཁང་པ་ཅིག་བརྒྱབ་ན་ཡང་ཕན་གི་རེད། འདུས་བྱས་མི་རྟག་པ་ཡིན་པ་ཧ་གོ་ན། 要是呢知道诸行无常的话呢，盖房子也是有帮助的。 ཉི་མ་གཅིག་ད་ང་ཁང་པ་འདི་ནང་བསྡད་ཀྱི་མ་རེད་བསམ་བསམ་གྱི་བསམ་བློ་སླེབས་ཡོད་ན། ཁང་པ་རྒྱབ་སྟངས་ཁོ་རང་ཁ་ཁ་བྱས་ནས་རྒྱབ་ཀྱི་རེད། 要是心里面想说，有一天呢，我不会待在这个房子里面，那么像有这样的想法的话，他盖房子的方式呢，也会是不同的。 དེ་ནས་ང་ཚོ་གྲོགས་པོ་གྲོགས་མོ་གི་མཛའ་འབྲེལ་འབྲེལ་བ་ཡོད་རེད་བ། འབྲེལ་བ་ལ་ཡང་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་ཧ་གོ་ན་ཞེ་དྲག་ཕན་གི་རེད། 那么就是呢，在这个交朋友的时候呢，要是能够呢知道诸行无常的话呢，也是有很大的帮助。 དེ་རིང་ད་འཆམ་པོ་ཡོད་ན་ཡང་སང་ཉིན་གཅིག་ཤི་འགྲོ་ན་ཡང་ཅི་ཤེས། མ་ཤི་ན་ཡང་སང་ཉིན་ཁ་ཁ་རེད་འགྲོ་ན་ཡང་ཅི་ཤེས་བསམ་བསམ་འདྲ་པོ་དེ་འདྲས་ཀྱི་འདུ་ཤེས་དེ་ཡོད་པ་ཡིན་ན། དེ་ནི་ཞེ་དྲག་ཕན་གི་རེད། 纵使呢，是这个，说不定呢，就想说呢，自己呢，明天呢，说不定呢，会这个死，也说不一定。今天纵使是这个感情非常好，但是呢，可能明天呢会死呢，也说不一定。纵使是没有死的话呢，也有可能呢会这个分开。那么要是有这样的一个想法的话呢，帮助也是很大的。 དེ་ངས་ཡང་ནས་ཡང་དུ་ལབ་དགོས་ཡ་དེ་གང་རེད་ཟེར་ན། ངས་ཡང་ནས་ཡང་དུ་ལབ་ཡ་གི་རྒྱུ་མཚན་དེ། དུས་རྒྱུན་དེ་ནས་བྱང་ཆུབ་ཀྱི་སེམས་སྒོམ་ཟེར་དུས་ད་ཐམས་ཅད་སངས་རྒྱས་པར་ཤོག་ཟེར་ནས་བསམ་བློ་བཏང་ཡ་རེད་ཟེར་ད་གང་ཕལ་ཆེ་བ་གི་ཧ་གོ་གི་རེད། ཡིན་ན་ཡང་ཐམས་ཅད་སངས་རྒྱས་པར་ཤོག་ཟེར་བསམ་ཡ་གི་འབྲས་བུ་དེ་སང་ཉིན་གནངས་ཉིན་ང་ཚོ་གང་ག་ད་ལྟ་ཅིག་སྐུ་འདྲ་མི་འདུག་པས། སྟོན་པ་དེ་འདྲའི་ནང་བཞིན་གྱི་ཆགས། ད་ཐམས་ཅད་ང་ཚོ་རེ་རེ་སངས་རྒྱས་ཀྱི་སྐུ་འདྲ་ནང་བཞིན་གྱི་ཆགས་འགྲོ་ཡ་དེ་འདྲའི་གི་བསམ་བློ་བཏང་མཁན་ཡོད་ས་རེད། ཁ་ཤས་ཀྱི་གོ་བ་ལོག་ན། གོ་བ་ལོག་ཟེར་ན་གོ་བ་རྒྱ་ཆེན་པོ་མེད་པ་བྱས་ནས། 那么就是呢，我呢就是一再一再的这样的讲呢，就是我们呢要一再的修持菩提心，也就是希望呢一切就是安置，所以一切众生呢都能够到达佛地。那么我想，这个大部分的人都这个知道。那也有些人呢，可能呢，就是会想说，哦，这个就是在将来的话，我们呢都会像是就是像是一尊一尊的这个佛像。有人呢可能呢会有这样的想法。 དེ་ནས་དེ་མ་འགྲིག་པ་ད་ཡོད་མ་རེད། ཡིན་ན་ཡང་དེ་ལས་ལྷག་ཙམ་ཅིག་ཁྱེད་རང་ཚོས་དེ་ནས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་བསམ་བློ་བཏང་སྟངས་ཧ་གོ་ཡག་གི་ཆེད་དུ་ངས་ལབ་ཀྱི་ཡོད། བསམ་བློ་བཏང་སྟངས་དེ་མ་འགྲིག་པ་ཡོད་མ་རེད། ཡིན་ན་ཡང་བསམ་བློ་བཏང་སྟངས་ངས་ལབ་སྟངས་དེ་ངས་ལབ་ཡག་དེ་ཁྱེད་རང་ཚོ་ཏོག་ཙམ་བྱང་ཆུབ་ཀྱི་སེམས་ལ་བསམ་བློ་བཏང་སྟངས་ཆེ་རུ་བཏང་ཡག་གི་ཆེད་དུ་ལབ་ཀྱི་ཡོད། 那这样的想法呢，也没有说呢这不可以，但是呢，我所要讲的就是比这样的还要在这个更上的这种就是这个菩提心的这个就是这个想法。 དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ད་དེ་འདྲས་ཀྱི་སེམས་ཡོད་མཁན་གྱི་མི། ལྟ་བ་ཡོད་མཁན་གྱི་མི། ང་འདི་གི་ལས་ཀ་ལས་ཀྱི་ཡིན་བསམ་ནས་དམ་བཅའ་བྱས་ཚར་མཁན་གྱི་གང་ཟག་དེ་ལ་བྱང་ཆུབ་སེམས་དཔའ། 那么有这样的鉴定，有这样的想法的人，然后呢，想了我要做这件事情，那么做这样的承诺呢，那就是所谓的菩萨。 དེ་ནས་དེའི་བྱང་ཆུབ་སེམས་དཔའི་ད་ལས་ཀ་ལས་སྟངས་ཀྱི་སྐོར་དེ་མང་ཤོས་ཀྱིས་ད་སྤྱོད་འཇུག་ནང་ལ་གསུངས་ཡོད་རེད། མང་པོ་ལབ་ཚར་ཡིན། 菩萨的这个作风做法呢，大部分呢，就是在《入菩萨行论》里面这个说到。 དེ་ནས་གནད་འགག་ཆེ་ཡ་དེ་བྱང་ཆུབ་སེམས་དཔའི་ལས་ཀ་ལས་སྟངས་དེ་ལ་མཚན་ཉིད་འདྲ་པོ་ཅིག་མ་སོང་ན་གཉིས་ཚང་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག། 就是菩萨呢，他这个做事的方法，他一定呢要具备两个条件。 དང་ཤེས་རབ། 一个就是方便，一个就是智慧。 དེ་ལམ་སང་ལམ་སང་ལས་དང་པོ་པའི་སྐབས་སུ་ལམ་སང་ཆ་ཚང་མ་ཐུབ་ན་ཡང་ག་ཚད་ཡིན་ན་ཡང་དེ་དགོས་ཀྱི་ཡོད་བསམ་པའི་གི་དེ་ནས་འདུན་པ་དེ་དགོས་ཀྱི་རེད། 那么对于初学者没有办法马上呢全部都这个具足，但是呢，就是呢，要这个知道说这个是方便和智慧是需要的，必须呢要这个就是有这样的一个意愿。 ཐབས་དང་ཤེས་རབ་གཉིས་ཚང་ཐུབ་པ་ཡིན་ན། དེ་ནི་བྱང་ཆུབ་སེམས་དཔའི་ལས་ཀ་དེ་ལ་དཀའ་ངལ་ཡོད་མ་རེད། 要是具足了方便和智慧，那这个菩萨呢，在这个就是做事的时候呢，也就不辛苦。 དེ་ནས་བྱང་ཆུབ་སེམས་དཔའི་ལས་ཀ་དེ་ལ་ལས་ཀ་དེ་རྒྱ་ཆེན་པོ་ཆགས་ཀྱི་ཡོད་རེད། 菩萨呢，他的这个所做的事情就会非常的广大。 དེ་ནས་བྱང་ཆུབ་སེམས་དཔའི་ལས་ཀ་དེ་དཔེ་སྐྱིད་པོ་ཆགས་ཀྱི་ཡོད་རེད། སྐྱིད་པོ། བདེ་པོ། སྐྱིད་པོ། 这个菩萨呢，在就是做事的时候呢，他会是非常的愉悦的。 དེ་ནས་དེ་ངས་ལབ་དགོས་ཡ་རྒྱུ་མཚན་དེ་གང་རེད་ཟེར་ན། ཡང་ཁ་ཤས་ཀྱིས་བྱང་ཆུབ་སེམས་དཔའི་ཉམས་ལེན་དེ་དཔེ་མ་སྲིད་ཀྱི་དཀའ་ངལ་ཞེ་པོ་རྒྱབ་དགོས་ཡ་དེ་འདྲ་ཞིག་དྲན་གྱི་ཡོད་འགྲོ། 那么我之所以要讲这个的原因呢，就是有些人呢，就是认为说，这个菩萨行呢，这修菩萨行呢，是非常的辛苦。 དེ་ནས་འདིའི་ནང་ལ་ད་གསུངས་བཞག་པའི་གི་དཔེར་ན་ཕ་རོལ་ཏུ་ཕྱིན་པ་དྲུག་འདྲ་བའི་ཉམས་ལེན་དེ་ཚོ་རེ་རེ་གི་ཡང་རེ་རེ་ཙམ་གྱིས་མ་གཏོགས་ཉམས་སུ་ལེན་མ་ཐུབ་ན་ཡང་དཔེ་མ་སྲིད་ཀྱི་གང་ཟག་སེམས་རང་ལ་ཡང་ཕན་གཞན་ལ་ཡང་ཕན་ཡ་ཡིན་ས་རེད། 在六度的修持呢，纵使没有办法全部都修持，光只是修这个一度的话呢，也都能够呢自利跟利他。 དེ་ནས་དཔེར་ན། འདི་ནང་ལ་ཡིན་གང་ཟག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ནས་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ཟེར་ནས་གསོལ་བ་བཏབ་ཡག་གི་ཡན་ལག་ཅིག་ཡོད་རེད། 在入菩萨行论里面，也就是有讲到说，这个祈请佛菩萨转法轮。 དེ་ཙམ་གཅིག་གིས་ཡང་དཔེ་མ་སྲིད་ཀྱི་བསོད་ནམས་ཧ་ཅང་མང་པོ་བསགས་ཀྱི་ཡོད་ས་རེད། 光只是这样都能够呢累积极广大极多的福德。 ང་རང་ཚོ་འདི་ལ་ཉི་མ་བདུན་ཙམ་བསྡད་བྱས་ནས་བསམ་ཡ་གང་ཡང་མེད་པར་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དེ་ནས་ཆོས་གནང་རོགས་གནང་། ང་ལ་ཡ་ཆོས་བསླབ་རོགས་གནང་། ང་ལ་ཆོས་བཤད་རོགས་གནང་ཟེར་དེ་འདྲ་བསམ་བསྡད་པ་ཡིན་ན་དཔེ་མ་སྲིད་ཀྱི་བྱིན་རླབས་ཆེན་པོ། 像说呢，我们在这边呢，就是7天，然后呢，就是祈请佛菩萨说法，祈请佛菩萨为我就是说法。那像这样子祈请的话，这个加持力都是非常大的。 དེ་ནས་དེ་ཡི་འབྲས་བུ་ལ་དངོས་གནས་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཆོས་མར་གསུང་མ་ཡང་ཡོང་གི་རེད། 那它的结果的话，就是佛菩萨呢会一再的为你说法。 དེ་ནས་ཆོས་ཀྱི་འཁོར་ལོ་བསྐོར་ཟེར་དུས་ཡིན་གཅིག་མིན་གཅིག་མི་གཅིག་ཁྲིའི་སྒང་ལ་བསྡད། དཔེ་ཆ་ཡར་བསྔོགས། དེ་ནས་མར་གང་ཟག་ཕ་གིས་མར་བཤད་ཡ་ཡིན་གཅིག་མིན་གཅིག་ཆོས་ཀྱི་འཁོར་ལོ་ཟེར་གྱི་དེ་འདྲའི་བསྐོར་དགོས་མ་རེད། 所谓的转法轮，祈请转法轮，这个转法轮呢，不是说一定呢要坐在法座上，然后呢把经书呢翻开读诵，这个然后呢加就是这个把这个经书翻开，然后呢这个用嘴呢来这个就是讲述，这不一定是这样子的。 དཔེར་ན་ཤེས་རབ་ལེའུ་འདྲ་པོ་ལེའུ་ཁ་ཤས་ཏོག་ཙམ་མཁྲེགས་པོ་ཡོད་རེད། 那像呢，就是智慧品等一些品呢，还是蛮这个就是蛮困难的，蛮硬的。 དེ་འདྲའི་རེད་དུས་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ནས་གསོལ་བ་བཏབ་ནས་དེ་ནས་ཡང་བསྐྱར་ཅིག་ཀློག་ན་སྔ་མ་ལས་ཀྱང་གོ་ཆེ་གི་རེད། རེད་འདུག་དང་མི་འདུག་ཁྱེད་རང་ཚོ་བརྟག་དཔྱད་བཏང་། 那么就是呢，就是要是呢，你这个看的时候呢，要是觉得看不懂的话呢，那就可以呢，像就是这个祈请呢诸佛菩萨，祈请诸佛菩萨呢这个转法轮，像这样的这个祈请完之后呢，那么你呢在这个看之前呢所看不懂的，那么你呢就会就是比之前呢会更加的这个了解。你要是呢不相信的话，你可以试试看。 དེ་ནས་དེ་ག་ནང་བཞིན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དེ་ནས་མྱ་ངན་ལས་མ་འདས་པར་སྐུ་ཚེ་རིང་པོ་བཞུགས་རོགས་གྱིས་ཟེར་ནས་ཞུ་ཡ་གཅིག་ཡོད་རེད། ཡན་ལག་གཅིག། 这里面呢还讲了，就是祈请诸佛菩萨不入涅槃，这个长久住世。 དེ་ཞེ་དྲག་གལ་ཆེན་པོ་ཡིན་ས་རེད། 这是应该是非常的重要的。 གང་རེད་ཟེར་ན་ང་རང་ཚོས་དེ་ནས་སྤྱི་བཏང་ང་རང་ཚོས་གང་ཟེར་མ་རིག་པའི་རྨོངས་པའི་སེམས་ཅན་ཐམས་ཅད་ལ་ཉོན་མོངས་པ་ཞེ་དྲག་འདྲ་མི་འདྲ་མང་པོ་འདུག། 那么为什么呢？因为呢，就是为无明呢所障蔽的有情众生呢，是有很多的烦恼。 ཉོན་མོངས་པ་མང་པོ་ཡོད་པའི་ནང་ནས་ད་ཉོན་མོངས་པ་ང་རང་ཚོས་ཆོས་བྱེད་མཁན་ཚོ་ལ་གནོད་པ་སྐྱེལ་མཁན་གྱི་ཉོན་མོངས་པ་ཆེ་ཤོས་དང་སྡུག་ཤོས་དེ་ལོག་ལྟ་རེད། 在这么多烦恼当中呢，对就是修行者这个最不好的烦恼呢，就是邪见。 དེ་ནས་གཅིག་བྱས། དེ་ནས་དེང་སང་ད་དུས་ཚོད་དེ་ད་མཚམས་མཚམས་ང་ཚོའི་དཔེ་ཆ་ནང་ལ་གསུང་གི་རེད། དུས་ཚོད་སྙིགས་མ་རེད་གསུང་གི་རེད། དུས་ཚོད་སྙིགས་མ། 比如说这个在现代的话呢，我们在这个经论里面呢会讲说，在这个时期呢，就是末法，这就是末法的时期。 དེ་ནས་དུས་ཚོད་སྙིགས་མ་བརྩི་སྟངས་མང་པོ་རེད། ཡིན་ན་ཡང་བརྩི་སྟངས་ཁོ་རང་མཚན་ཉིད་འདྲ་ཁ་ཤས་ཅིག་ཡོད་རེད། དེ་ནང་ནས་མཚན་ཉིད་གཅིག་དེ་ལྟ་བའི་སྙིགས་མ་ཟེར་མཁན་ཅིག་ཡོད་རེད། ལྟ་བ་གི་སྙིགས་མ། ལྟ་བ་སྡུག་པོ་ཆགས། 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 见浊，见浊。 哦，见浊。哦，那么就是呢，在就是这个所谓的就是末法时期呢，它有很多的就是呢这个定义。那么其中呢，有一个最重要的就是呢这个见浊。我们说五浊，五浊恶世里面当中的一个这个见浊。 དེ་ནས་དེ་དངོས་གནས་ཡིན་པ་ནང་བཞིན་ཅིག་ཡོད་རེད་དེང་སང་། 那么现在的话，就是真的是像是这样子的。དཔེར་ན་ཕ་མ་དང་སྤུ་གུ་གཉིས་ཀྱི་བར་དུ་གི་དེ་ནས་འབྲེལ་བ་དེ་ཚོ་ཡང་ཕལ་ཆེར་ཕལ་ཆེར་ད་ཡལ་འགྲོ་གི་ཡོད་རེད། 那么像说现在呢，就是父母跟小孩子的关系呢，也渐渐的就是呢这个淡忘，就是渐渐的淡了。 དེ་ནས་ཁ་སང་ཁ་ཉིན་ལབ་པ་ནང་བཞིན་མཐར་འཛིན་གྱི་ལྟ་བ་ཤུགས་ཆེན་པོ་ཞེ་དྲག་རེད། 还有呢，就像之前呢所讲的，我们就是有很重的边见。 དེ་ནས་དེའི་སྟེང་དེ་ལ་ད་དེང་སང་མཐུན་རྐྱེན་དཔེ་མགྱོགས་པོ་དང་ཆེན་པོ་དང་དཔེ་མ་སྲིད་ཀྱི་རྒྱ་ཆེན་པོ་ཡོད་པ་འདྲ་པོ་དེ་འདྲའི་གི་རྒྱུ་མཚན་གྱིས་ལྟ་བའི་སྙིགས་མ་དེ་ཡང་ཤུགས་ཆེན་པོ་ཡོད་རེད། 因为呢，比如说现在呢，这个各种的条件呢都是非常好，非常的这个进步。那么因为这个缘故的话呢，也就是会让这个就是这个就这我们的这个就是见浊呢，就是更加的这个严重。 དེ་འདྲའི་གི་སྐབས་སུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཞལ་གྱིས་བཞུགས་བསྡད་པ་ཡིན་ན། དེ་ནས་ཞེ་དྲག་ཕན་གྱི་ཡོད་ས་རེད། 那么在这个时候，要是佛菩萨能够住世的话呢，这个利益非常大。 དེ་ནས་རྒྱུ་མཚན་དང་གཏན་ཚིགས་དང་རིགས་པ་དང་། དེ་ནས་ཁུངས་དང་ལུང་དང་དེ་འདྲ་ཡོད་པ་ལས་ཀྱང་དངོས་སུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མཐོང་ཡ་ཡོད་པ། ཉམས་སུ་མྱོང་ཡ་ཡོད་པ་ཡིན་ན་ཞེ་དྲག་ཕན་གྱི་ཡོད་ས་རེད། རྒྱུ་མཚན་རིགས་པ། རྒྱུ་མཚན་རིགས་པ་ག་རེ་ཡིན་ན་འགྲིག་གི་འདུག་དེ། དེ་ཡོད་པ་དེ། དེ་ཡོད་པ་ལས་ཀྱང་། 那么有这个就是原因，有这个理，有这个道理。那么有这些的话，那么就是还比不上，就是这个我们能够见到佛菩萨，能够呢，这个就是体会到这个佛菩萨有这样的这种经验的话呢，这个是更加的这个重要、更好的。 དེ་ནས་ད་ཁ་སང་འདི་ཚོ་ཚུལ་ཁྲིམས་དང་བཟོད་པ་དང་འདི་ཚོའི་སྐོར་དེ་ལ་བསྡུས་བསྡུས་ངོ་སྤྲོད་བྱས་པ་ཡིན། 那么就是呢，要对呢，这个就持咒，还有这个持戒，还有这个安忍呢，要这个就是简单的这个讲一下。 ད་དཔེར་ན་ལེའུ་བརྒྱད་པ་འདྲ་པོ་དེ་བསམ་གཏན་གྱི་ལེའུ་རེད། 那么就是以上呢，就是很简单的对这个就戒律安忍呢，这简单的讲了。那么再来的话呢，就第八品呢是禅定。 དེ་ནས་བསམ་གཏན་ཟེར་མཁན་འདྲ་དང་ཏིང་ངེ་འཛིན་ཟེར་མཁན་དེ་ད་དེང་སང་དོ་སྣང་འདྲ་ཏོག་ཙམ་ཏོག་ཙམ་ཡོད་རེད་ཡང་དེ་ལ། 讲到呢，就是禅定的话，在现代的话呢，就是蛮这个重视的。 དེ་ནས་ཁྱད་མཚར་པོ་ཅིག་ཡོད་རེད། བསམ་གཏན་ལ་དོ་སྣང་ཏོག་ཙམ་ཡོད་རེད་དེང་སང་། མེ་ཌི་ཊེ་ཤན་ཟེར་ནས། སྦྱིན་པ། ཚུལ་ཁྲིམས། བཟོད་པ། ཤེས་རབ་ད་ག་བ་ག་བ་གོ་ཡ་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། སྦྱིན་པ་ཚུལ་ཁྲིམས་ཟེར་མཁན་དེ་ཚོ་ལ་དོ་སྣང་མི་འདུག་བསམ་གཏན་ལ་དོ་སྣང་ཏོག་ཙམ་ཡོད་རེད། 那么，这很奇怪的是，在现代这个时候呢，就是呢，对禅定呢还蛮这个重视，但是呢，对布施啊、持戒啊、忍辱啊，好像都我们都听不到，都是大家对这个就是不在意、不重视。 དེ་ནས་ཉི་མ་བདུན་རེ་ཙམ་བརྒྱད་རེ་ཙམ་དེ་ནས་གཟུགས་པོ་དྲང་པོ་བྱས་ནས་བསྡད་ཡག་གི་ལུགས་སྲོལ་ཅིག་ཡོད་རེད་དེང་སང་། 那么在这个现在的话，有这样的一个做法，就是呢，这个做这个7天的就是这个禅修。 སྤྱིར་བཏང་དེ་དེང་སང་གསར་པ་བཟོས་བཞག་པ་དེ་མ་རེད། སྔས་མ་ནས་ཡོད་རེད་དེ། 那么这个其实呢，并不是现在才有，在过去呢也有。 དེ་ནས་གཅིག་བྱས་མཚམས་མཚམས་ལ་ནང་པ་སངས་རྒྱས་པ་ཟེར་མཁན་དང་། སྒོམ་རྒྱབ་ཡ་ཟེར་མཁན་འདྲ་དང་། འཚེ་མེད་ཞི་བ་ཟེར་མཁན་དེ་ཚོ་དོན་གཅིག་མིང་གི་རྣམ་གྲངས་ནང་བཞིན་ཆགས་བསྡད་ཡོད་རེད། འཚེ་མེད་ཞི་བ། འཚེ་མེད། འཚེ་བ་མེད་པ། འཚེ་བ་མེད་པའི་ལམ་ཟེར་མཁན་འདྲ་དང་། སྒོམ་རྒྱབ་ཡ་ཟེར་མཁན་འདྲ་དང་། ནང་པ་སངས་རྒྱས་པ་ཟེར་མཁན་འདྲ་ཚོ་ཕལ་ཆེར་གཅིག་པ་ནང་བཞིན་བརྩིས་བཞག་དེང་སང་། 那么在这个现代呢，就是对于佛教徒禅修，还有就是不伤害，这个好像呢，这个了解上好像是这个好像是都是一样的。 ཕྱོགས་གཅིག་ནས་འགྲིག་གི་རེད་དེ། 一方面来讲是可以的。 དེ་ཡིན་ན་ཡང་ཕྱོགས་དེ་འདྲ་རྐྱང་རྐྱང་བསམ་བསྡད་པ་ཡིན་ན་ནང་པ་སངས་རྒྱས་པ་དཔེ་མ་སྲིད། ནང་པ་སངས་རྒྱས་པ་དེ་དཔེ་རྒྱུ་ཕྱུག་པོ་རེད། དཔེ་མ་སྲིད་ཀྱི་རྒྱུ་ཕྱུག་པོ། རྒྱུ་ཕྱུག་པོ། དེ་གང་ཟེར་ནང་པ་སངས་རྒྱས་པ་ལ་བཟོ་ལྟ། ནང་པ་སངས་རྒྱས་པ་ལ་ཁྱད་ཆོས་མང་པོ་རེད། 富有。很富有的。ཕྱུག་པོ་རེད། ཕྱུག་པོ་རེད། 像这个，其实呢，我们说的这个佛教徒呢，佛教徒的话呢是非常富有的。ཁོ་མི་གཅིག་ལ་ཁྱད་ཆོས་དཔེ་མ་སྲིད་མང་པོ་ཡོད་ན། དེའི་ནང་ནས་ཁྱད་ཆོས་གཅིག་ཡང་ནས་ཡང་དུ་བཤད་བསྡད་པ་ཡིན་ན། དེ་ནི་ཁྱད་ཆོས་གཞན་དག་བརླག་འགྲོ་གི་རེད་བ། ཁྱད་ཆོས་གཞན་དག་ཧ་མ་གོ་ན། 那么就是有很多很多的这个优点，可是呢，只讲这个每一个这个优点的时候呢，就只讲一个优点的时候，其他的优点呢就会这个不见。 དེ་ནས་ནང་པ་སངས་རྒྱས་པའི་དེ་སྒོམ་བརྒྱབ། སྒོམ་བརྒྱབ་ནས་གཟུགས་པོ་དྲང་པོ་ཅིག་བསྡད་ཡ་དེ། གཟུགས་པོ་དྲང་པོ་ཅིག་བསྡད་ཡ་དེ། ནང་པ་སངས་རྒྱས་པའི་ཁྱད་ཆོས་ནང་ནས་ཁྱད་ཆོས་གཅིག་གཅིག་ཁྱད་རེ་མ་གཅིག་那说呢，这个身体坐直来这个禅修的话呢，是这个佛教的这个只是一个这个一个特点而已。 དེ་ཁ་ཡང་ཡོད་ཀྱི་མ་རེད། སྐུ་འདྲ་མང་ཆེ་བ་མར་བཞུགས་བསྡད་པ་ནང་བཞིན་དེ་འདྲ་ཡོད་རེད། 那么这也很难怪，因为呢，大部分的佛像都是坐着的。 དེ་ནས་ཉམས་ལེན་ཡིན་ན་ཅིག་བྱེད་ཤོག་ཟེར་དུས་ལམ་སང་མར་ས་ལ་བསྡད་དགོས་སྣང་འདྲ་ཤར་ཡ་ཅིག་ཡོད་རེད། 我说呢，要就是这个讲说呢，这个就是要这个修持的话，马上呢就是呢这个会就坐在这个地上了，要就是要禅修。 དེ་ནས་བོད་ཀྱི་བླ་མ་དགུང་ལོ་ཆེན་པོ་དེ་ཚོ་བཞུགས་ཡ་ལ་དཔེ་ཐུགས་མཉེས་པོ་ཡོད་རེད། བོད་ཀྱི་བླ་མ་དགུང་ལོ་བགྲེས་པོ་དེ་ཚོ་ས་ལ་བསྡད་ཡ་ལ་དཔེ་དགའ་པོ་འདུག་ 那么就是这个西藏年纪大的这些喇嘛呢，就是坐在这个地上呢是非常喜欢，很喜欢坐在地上。 ས་ལ་བསྡད་ན་ཡག་ག་བརྩི་གི་ཡོད། 那么就是这个坐在地上，认为坐在地上是好的。 ས་ལ་མ་བསྡད་ན་སྡུག་ག་བརྩི་གི་ཡོད། 那么不坐在地上会被认为是不好的。 དེ་ནས་དགུང་ལོ་50 60་ཡར་སླེབས་དུས་གང་ཡར་ལངས་ཡ་ལ་དཀའ་ལས་ཁག་པོ། མར་འགྲོ་ཡ་ལ་དཀའ་ལས་ཁག་པོ་ཤ་སྟག་ཡོད་རེད། ཁྱེད་རང་ཏོང་ཏོང་རིག་རིག་ག་ཡིན་འགྲོ། 那么到了五六十岁的时候呢，要这个站起来也很困难，要走呢也很困难。 དེ་དངོས་གནས་བྱས་ན་ནང་པ་སངས་རྒྱས་པ་ལ་ཡིན་གཅིག་མིན་གཅིག་ལས་ཀ་གཅིག་མ་གཏོགས་མེད་ཆོག་ས་ལ་བསྡད་བསྡད་ཡ་དེ་རྐྱང་པ་ཡིན་པ་དེ་འདྲ་མ་རེད། 那么佛教徒呢，不是只有就是坐在这个地上这一件事情而已。 དེ་ནས་མདོ་སྡེ་དེ་ཚོ་ལ་ལྟ་ན་ཁྱོད་རང་ཚོ་ཧ་གོ་གི་རེད། སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་གི་སྤྱོད་ལམ་འདྲ་མི་འདྲ་མང་པོ་ཡོད། དེ་ནང་ནས་སྤྱོད་ལམ་ཆེ་ཤོས་ཅིག་ཕྱག་ཟེར་འགྲོ་བསྡད་ཡ་དེ་རེད། 那么我们看呢这些这个经典，我们就能够知道，佛呢有很多的就是这个行仪。那么这个他最大的一个这个行仪，他所做的事情最大的就是呢，就是到处这个就是到处去。 དེ་ངས་ལབ་ཡ་དེ་ཅི་རེད་ཟེར་ན། ཏིང་ངེ་འཛིན་བསམ་གཏན་ཟེར་མཁན་དེ་ལམ་སང་ཁོ་རང་བསམ་བློ་བཏང་སྟངས་ལ་གཟུགས་པོ་དྲང་པོ་ཞིག་བསྡད། མིག་མར་བཙུམ་བཙུམ་ཡ་དེ་ལ་གོ་འགྲོ་གི་འདུག་དེ་གོ་ཉན་གི་མ་རེད་ཟེར་ངས་ལབ་ཀྱི་ཡོད། 那么我之所以要这样子这个讲的，就会说呢，这个我们想到，我们讲到这个禅定的时候呢，就会想到说，马上呢就是这个坐下来，身体呢这个坐直，眼睛呢闭起来，那这样的这个想呢是不是不可以的？这样想的话是不可以的。 དེ་ནས་ཏིང་ངེ་འཛིན་ཟེར་མཁན་དེ་གཙོ་བོ་ཤེས་རབ། དངོས་པོ་གི་གནས་ཚུལ། དོན་དམ་བྱང་ཆུབ་ཀྱི་སེམས་ད་ག་རེ་ལབ་ན་འགྲིག་གི་འདུག་དེ་ལ་ག་ཚད་ཀྱི་ཐག་ཉེ་རུ་བཏང་ཡག་གི་ཐབས་ཤེས་དེ་ལ་དེ་ནི་ཏིང་ངེ་འཛིན་ཟེར་དགོས་རེད། 所谓的禅定的话呢，就是呢越来越这个趋近这个就是诸法，就是了知诸法的这个实相的智慧。 ཡིན་ན་ཡང་འདི་འདྲས་ཀྱི་དྲང་པོ་ཅིག་བསྡད་པ་དང་མར་ཉལ་ནས་བསྡད་པ་གཉིས་ལ་ལས་དང་པོ་པ་ལ་ཕལ་ཆེར་དྲང་པོ་བྱས་ནས་བསྡད་པ་དེ་གིས་ཏོག་ཙམ་ཅིག་ཕན་ཐོགས་ཆེ་གི་རེད། མར་རྐང་པ་ལག་པ་བརྐྱངས་ནས་ཉལ་བསྡད་ན་གཉིད་ཁུག་འགྲོ་གི་རེད། རྐང་པ་ལག་པ་བརྐྱངས་ནས་མར་ཉལ་བསྡད་ན་གཉིད་ཁུག་འགྲོ་གི་རེད། 但是呢，对于这个初学者来讲呢，身体坐直跟呢就是躺下来睡的话呢，这个身体坐直呢，利益呢是更大的。如果说你把这个就是身体呢躺下来，然后呢这样子做的话呢，马上就会睡着。 དེ་ནས་འདིའི་ནང་དུ་ལ་དབེན་པའི་སྐོར་ལ་མང་པོ་ཞིག་གསུངས་ཡོད་རེད་ཟེར། བསམ་གཏན་གྱི་ལེའུ་ནང་ལ། 那么还有呢，就是在这里面呢讲了很多呢，就是关于这个寂静的这个就是内容。 ལུས་པོ་དེ་དབེན་དགོས་ཡ་དང་སེམས་པ་དེ་དབེན་ཡ་གི་ཆེད་དུ། དབེན། ལུས་དབེན་སེམས་དབེན་ཟེར་དེ་འདྲའི་སྐོར་ལ་མང་པོ་འདུག 那么在里面呢讲了很多就是身寂静以及心寂静的内容。དེ་ནས་རང་ལ་དུས་ཚོད་ཡོད། དཔལ་འབྱོར་ཡོད། མཐུན་རྐྱེན་ཡོད་པ་ཡིན་ན། ནགས་གསེབ་འདྲ་དང་རིའི་རྩེ་འདྲ་དང་རི་ཁྲོད་འདྲ་པོ་དེ་འདྲའི་གི་དེ་ནས་དབེན་པའི་རི་ཁྲོད་འདྲ་པོ་དེ་ཚོ་ལ་བསྡད་དུས་ག་ན་ཡོན་ཏན་ཞེ་དྲག་སྐྱེ་གི་ཡོད་ས་རེད། ཏིང་ངེ་འཛིན་གྱི་ཡོན་ཏན་ཞེ་དྲག་སྐྱེ་གི་འདུག། 那么要是呢，我们就是有时间，这个经济上也许可的话呢，那么就是到这个山林间，到这个山上，到这就是这个寂静处去的话呢，对这个功德的增长呢是有帮助的。 ད་གང་བྱས། ད་གིན་ངས་ལབ་པ་ནང་བཞིན་སེམས་འདི་ག་ཚད་ཡིན་ན་ཡང་དངོས་པོའི་གནས་ཚུལ་ཡ་ཐག་ཉེ་རུ་བཏང་ཡག་གི་ཐབས་ཤེས་ཤིག་བཏང་དགོས་ཀྱི་ཡོད་རེད། 那么这个就是我所讲的，就是我们的这个就是心呢，要就是越来越趋近诸法的这个实相。 དེ་ནས་དེའི་དོན་དག་ལ་མཚམས་མཚམས་ལ་རིའི་རྩེ་དེ་ཚོ་ལ་འགྲོ་ན་ཡང་སྣང་བ་དྭངས་དྭངས་པ་གི་རྒྱུ་མཚན་གྱིས་ཕན་ཐོགས་ཀྱི་ཡོད་རེད། 那么因为这个缘故呢，所以到这个山顶上去这个修持的话呢，对刚刚所讲的心的趋近于这个就是证得实相的话呢，是有帮助的。 དེ་ནས་ནགས་གསེབ་ལ་ཞེ་དྲག་ཡག་པོ་ཡིན་ས་རེད། 还有到这个森林间去也有很大的帮助。 དེ་ནས་གང་ཟེར་ཤིང་གི་འོག་ལ་དཔེ་གལ་ཆེན་པོ་ཡིན་ས་རེད་དེ། 还有呢，在这个树下的话也是很重要。 རྟེན་འབྲེལ་འདྲ་གི་ག་རེ་ཡིན་ན་ཤིང་གི་འོག་ལ་ཡ་མཉམ་པར་བཞག་ཡ་དེ་གལ་ཆེན་པོ་ཡིན་ས་རེད། ཤིང་། བྱང་ཆུབ་ཤིང་འདྲ་པོ་དེ་ད་ཤིང་ག་རེ་ཡིན་ན་འགྲིག། 那么就是呢，在这个树下的话呢，有很大的这个缘起。 དེ་ནས་ མཉམ་པར་བཞག་ཞེས་སོ། 那么就是呢，在这个就是这个树下的话呢，更能够呢，就是这个禅定。 དེ་ནས་དུར་ཁྲོད་ལ་སོགས་པ་ལ་འགྲོ་ནས་དུར་ཁྲོད་ཀྱི་དེ་དཔེ་གནད་འགག་ཆེན་པོ་ཡིན་ས་རེད། 那么还有呢，这个到尸陀林去呢，也是这个很重要很好的。 ད་ག་རེ་རང་གི་རང་ལ་མཐུན་རྐྱེན་དང་ལྟ་གིན་ལྟ་གིན་དུས་ཚོད་སྤྲད་དེ་ཉམས་སུ་གང་ཟག་ལག་ལེན་བསྟར་ཡ་རེད། 那么就是按自己的条件呢来这个修持。 དེ་ནས་དེང་སང་འདྲ་པོ་ཅིག་ཡིན། 韩国的话呢，过去呢是佛教的这个国家。 དེང་སང་ད་ནང་པ་སངས་རྒྱས་པ་ཞེ་དྲག་ཉམས་ཚར། 现在呢，佛教徒非常少。 དེ་ནས་ཡིན་ན་ཡང་ནང་པ་སངས་རྒྱས་པའི་གི་དེ་ནས་ག་རེ་ཟེར་དགོས་རེད་ད། གོམས་གཤིས་མང་པོ་ལྷག་བསྡད་ཡོད་རེད། 但是呢，还留有很多就是佛教徒的这个就是习性。 དེ་ནས་གོམས་གཤིས་ནང་པ་སངས་རྒྱས་པའི་གི་གོམས་གཤིས་ཁ་ཤས་ཀོ་རི་ཡ་ཁོ་རང་ཚོ་གིས་ཧ་གོ་གི་ཡོད་ས་མ་རེད། དེ་ནང་པ་སངས་རྒྱས་པའི་གི་གོམས་གཤིས་ཡིན་པ། 那么就是在这个韩国的话，他们自己呢也不知道说，哦，这个就是佛教徒的这个习惯。 དཔེར་ན་རི་པིན་ཡང་དེ་དང་གཅིག་པ་རེད། 日本的话也是一样。 རྒྱ་མི་ཡང་ད་ཁ་ཤས་ཁ་ཤས་དེ་འདྲ་ཡོད་རེད། 那么在中国也有，这也有一些是这样。 སྤྱན་རས་གཟིགས་ཀྱི་ཇ་འཐུང་མཁན་མང་པོ་ཡོད་རེད། སྤྱན་རས་གཟིགས་ཀྱི་ཇ་ཟེར་མཁན་ཅིག་འཐུང་ཡ་འདུག། 那么有呢，像说观音茶。 ཡིན་ན་ཡང་སྤྱན་རས་གཟིགས་སུ་ཡིན་ཧ་མ་གོ་མཁན་མང་པོ་ཡོད་རེད། རྒྱ་མི། རྒྱ་མི་ཡིན་པ་སྤྱན་རས་གཟིགས་ཧ་མ་གོ་མཁན་མང་པོ་འདུག། 是呢，有很多就是这中国人就不知道观音的。 ངས་ལབ་ཡ་དེ་ག་རེ་ལབ་དགོས་ཟེར་ན་ཀོ་རི་ཡ་ལ་ཉེ་ཆར་ཕོ་གསར་མོ་གསར་མང་པོ་ཚུར་རུག་རུག་བྱས་ནས་གང་ཡང་མི་བྱས་ནས་ཁ་པར་ཡང་ཕར་ཚུར་མི་བཏང་། གང་ཡང་མི་བྱས་ནས་སུས་ག་ཚད་ཡུན་རིང་པོ་བསྡད་ཨེ་ཐུབ་ལྟ་ཡ་དེ་འདྲའི་གི་འགྲན་བསྡུར་དེ་འདྲ་བྱེད་ཡ་གི་ལུགས་སྲོལ་ཅིག་འདུག། 那么就是在这个现代呢，这个韩国呢有这个这样的一个做法，就是有很多年轻人，那么年轻人呢，就是他们聚在一起，很多年轻人聚在一起啊，就是把手机呢就是关掉，不呢这个看手机，不滑手机，然后呢就在这边就在那边呢就是这个静坐，然后呢就是比赛谁呢坐这个最久。 དེ་ཁོ་རང་ཚོ་ད་དེ་དཔེ་མ་སྲིད་ཀྱི་སེམས་ལ་ཕན་གྱི་འདུག་ཟེར་ནས་དེ་འདྲ་ལབ་ཀྱི་འདུག། 那他们说呢，哦，这样做的话呢，对心呢是很有帮助的。 ཨ་ནི་ཁོ་རང་ཚོ་དེ་ཕལ་ཆེར་ཕལ་ཆེར་ཚན་རིག་གི་རྙེད་པའི་རྙེད་དོན་འདྲ་ཅིག་ལ་མཐོང་བསྡད་ཀྱི་འདུག་དེ། ཚན་རིག་པའི་གི་གཏན་ལ་འབེབས་བཞག་པའི་གི་ལག་ལེན་ཅིག་ཡིན་དྲན་གྱི་འདུག་ཁོ་རང་ཚོ། 那么他们的这个他们想呢，这就是呢，这个就是这个科学加以就是这个断定的一个这个就是做法。 འདི་དངོས་གནས་བྱས་ན་ཁོ་རང་ཚོ་དེ་མདོ་སྡེ་དང་བསྟན་བཅོས་དེ་ཚོ་ཀློག་པ་ཡིན་ན་ ནང་པ་སངས་རྒྱས་པ་ན་གང་ཡང་མ་བྱེད་ལུས་དབེན་སེམས་དབེན་བྱས་བསྡད་ཤོག་ཟེར་ལོ་2000་སྔོན་གྱི་སྐད་ཆ་བཤད་ཚར་བ། 那么他们要是呢，就是去翻开这个经典来看的话，这是呢，在这个2500年前的这个就是这个做法。 འོ་ད་གང་ཅི་བཤད་ན་མ་བཤད་ན། གང་ཟེར་དབེན་པ་བསྟེན་ཡག་དེ་གལ་ཆེན་པོ་ཡིན་ས་རེད། ཡིན་ན་ཡང་དབེན་པ་བསྟེན་སྟངས་དེ་ངས་ད་ལྟ་ཞུས་པ་ཡིན། ང་རང་ཚོ་དཔེར་ན་ཧོང་ཀོང་འདྲ་དང་སིང་ག་པུར་འདྲ་པོ་དེ་ཚོ་ལ་བསྡད་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་དུར་ཁྲོད་ལ་སོང་ཟེར་ལབ་ཀྱི་མེད་ད། ད་ལྟ་ངས་ལབ་སོང་བ་དུར་ཁྲོད་ལ་འགྲོ་ན་ཡག་པོ་འདུག་ལབ་སོང་བ། ཡང་ཁྱོད་ཚོ་སིང་ག་པུར་བསྡད་མཁན་ཚོ་དུར་ཁྲོད་ལ་འགྲོ་ན་སང་ཉིན་པུ་ལི་སི་གིས་བཟུང་ཡོང་ལབ། དེ་རེད། 那个石头链，如果你住在新加坡，不一定要去石头链。 好，那么就是呢，就是要一呢，这个寂静处呢是非常重要的。那么刚刚呢讲说了这个一就是到这个狮驼林去的话呢，那可能呢这个你要是在新加坡的话，可能呢就会被 དེང་སང་དུས་ཚོད་འགྱུར་བ་ཆེན་པོ་ཆགས་ཚར་རེད། དེང་སང་དུས་ཚོད་འགྱུར་བ་ཞེ་དྲག་ཆེན་པོ་ཆགས་རེད། སྔས་མ་དང་གཅིག་པ་མ་རེད། དུས་ཚོད་ལ་འགྱུར་བ་ཆེན་ 那么现在的话，就是呢，就是这个时代呢，已经呢有很大的这变化了，跟以前是不一样的。 བྱས་ཙང་ལུས་དབེན་དང་སེམས་དབེན་བྱེད་སྟངས་དེ་མ་འདྲ་བ་བྱས་ནས་བྱེད་དགོས་ཀྱི་རེད། 因此呢，这个心寂静和这个心寂静的做法呢，要有不一样。 མཚམས་མཚམས་ན་རང་གི་གྲོགས་པོ་དང་གྲོགས་མོ་དང་སྤུན་སྤུན་ཀྱག་དེ་ཚོ་ལ་ང་ག་པར་འགྲོ་གི་ཡོད་མེད་གང་ཡང་མ་ལབ་ནས། ཆུ་ཚོད་རེ་རེ་ཙམ་གཉིས་རེ་ཙམ་རང་རང་སོ་སོ་དབེན་པ་ཅིག་བསྡད་ན་ཡག་གཅིག་བྱས་ན་ཕན་སྲིད་ཀྱི་རེད། 那么，有时候呢，就是呢，这个就是一些朋友呢，到什么地方去呢？这个不说，然后呢，就是在这个一个小时里面呢，就是能够呢，加以就是什么事都不做的话呢，可能呢会是有这个帮助的。 འོ་ད་དེ་འདྲས་བྱས་ནས་དེ་ནས་གང་ཟག་ག་ཚད་ཡིན་ན་ཡང་ཤེས་རབ་དེ་འཚོལ་ཨེ་ཐུབ་ལྟ་དགོས་ཀྱི་ཡོད་རེད། 那么总而言之呢，就是呢要这个需要呢，就是要能够呢，就要去寻找呢这个智慧。 དེ་ནས་ཤེས་རབ་འཚོལ་ཡག་གི་ཐབས་ཤེས་ད་ཤེས་རབ་ལེའུ་ནང་ན་ཡོད་པ་དེ་གཅིག་དེ་དྲན་པ་ཉེ་བར་བཞག་པ་བཞི་ཟེར་མཁན་ཅིག་ཡོད་རེད། 那么讲到这个智慧，在智慧品里面呢，就讲到就是四念处。 ངས་བརྗེད་འགྲོ་གི་ཡོད་རེད། དེང་སང་རེད་པ། མང་ཆེ་བ་གིས་བསམ་གཏན་ཟེར་མཁན་ཅིག་སྒོམ་གྱི་འདུག། 那么就是现在呢，大部分人都呢是在这个修这个禅定。 སེམས་པ་ལྷོད་ཡག་དང་སེམས་པ་བག་ཕེབས་ཡག་དང་དེ་འདྲ་གི་དོན་དག་ལ། 那么就是要让心呢，就是要放松，要这个就是这个松坦。 དེ་འགྲིག་གི་རེད། དེ་བྱས་ན། 那么这个是可以的。 ཡིན་ན་ཡང་བྱང་ཆུབ་སེམས་དཔའི་གི་ལམ་མ་རེད་ད་དེ་ཚོ། 那么这个并不是呢这菩萨道。 བྱང་ཆུབ་སེམས་དཔའ་ལ་དེ་ནི་མདོ་སྡེ་གཅིག་གི་ནང་ལ་གསུངས་ཡོད་རེད། བྱང་ཆུབ་སེམས་དཔའ་ལ་དེ་ནི་གང་ཟག་བར་ཆད་ཆགས་པ་འདོད་ཆགས་འདྲ་མི་འདྲ་46ཡོད་རེད། 46。 46། 那这个就是在一部经典里面讲说呢，贪呢有46种。 དེའི་ནང་ལ་དེ་ནས་ད་རུང་ཉེན་ཁ་ཚ་བ་དེ་འདྲ་ཁ་ཤས་ཤིག་ཡོད་རེད། ངས་དྲན་གྱི་མི་འདུག། ཉེན་ཁ་ཚ་བ་46ཡོད་རེད། དེའི་ནང་ལ་ཉེན་ཁ་ཚ་བ་ཁ་ཤས་ཤིག་ཡོད་རེད། 那么就是有的46种的贪，那么这里面的有呢，就是这个更就是这个危险的有一些。 དེ་ནས་གཅིག་དེ་བསམ་གཏན་གྱི་རོ་ལ་ཆགས་པ་ཟེར་མཁན་དེ་རེད། 那么一个呢，就是这个贪着禅定味。 ད་དེ་ག་ཚོད་ཅིག་ད་སླེབས་ཀྱི་ཡོད་ཀྱི་མ་རེད། དེང་སང་གི་སྒོམ་རྒྱབ་མཁན་ཚོ་གི། ཡིན་ན་ཡང་ད་ཅིག་ལྷོད་ལྷོད་ཅིག་དེ་ལ་དགའ་པོ་ཅིག་ཡོད་རེད་དེང་སང་། 那么像我们这个就是现在的话呢，还没有到达就是贪着这个禅定味的这种这个境地。那么但是呢，就是喜欢呢，这放松的这个坐着。 ཡིན་ན་ཡང་ལྷོད་ལྷོད་མ་བསྡད་པ་ལས་ད་ལྷོད་ལྷོད་བསྡད་པ་དེ་ཡག་གི་རེད། དེ་ཡིན་དུས་ག་ཁྱེད་རང་ཚོ་ལྷོད་ལྷོད་བཞུགས་རོགས་གནང་། 那么但是呢，就是你这个放松的坐着比呢不放松呢要好很多。 སྤྱིར་བཏང་བྱང་ཆུབ་སེམས་དཔའི་ལམ་ཁ་ཆགས་དགོས་ཀྱི་ཡོད་ན། དེ་ནས་ཏིང་ངེ་འཛིན་དེ་དོན་དག་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དངོས་པོ་གི་གནས་ཚུལ་ཧ་གོ་དགོས་ཀྱི་ཡོད་རེད། 那么要成为这个就是菩萨道的话呢，那么这个所谓的禅定呢，就是要能够呢知道诸法的真相。透过禅定知道诸法的真相。 དཔེར་ན་ལུས་དྲན་པ་ཉེ་བར་བཞག་པ། 像说呢，身念处。 དེ་ནས་ལུས་དྲན་པ་ཉེ་བར་བཞག་པ། ལུས་པོ་ལྷོད་ལྷོད་བསྡད་ཡ་དེ་དཔེ་ལས་སླ་པོ་རེད། སོ་ཕ་གཅིག་སྒང་བསྡད་དང་འགྲིག་ཡོད་རེད། སོ་ཕ་ཟེར་ན་གང་རེད་ད། 那么，这个就是说呢，这个身念处的就是身的这个放松呢，就好像说呢是要这个，就好像是呢是坐在这个沙发椅上。 ཡིན་ན་ཡང་བྱང་ཆུབ་སེམས་དཔའ་དེ་ཚོ་གིས་ལུས་དྲན་པ་ཉེ་བར་བཞག་པ་ཟེར་མཁན་དེ་ལུས་པོ་གི་གནས་ཚུལ་ངོ་མ་དེ་ཧ་གོ་ཡོང་གི་ཡོད་རེད། 那么，这个菩萨的这种身念处的话，就是要这个所谓菩萨身念处要知道身的这真相，身的实相。 དེ་ངས་ཁ་སང་ལབ་ཡིན་པ། ལུས་པོ་གི་གནས་ཚུལ་ངོ་མ་དེ་ལུས་པོ་རྡོག་རྡོག་གོང་བུ་གཅིག་དེ་འདྲ་མ་རེད། སིལ་བུ། ངས་ཁ་སང་ཉིན་གྲུབ་མཚན་དེ་དཔེ་བརྒྱབ་ནས་ལབ་ཡིན་པ་དེ་རེད། 那所谓身的实相呢，就是像昨天呢所说的，像前几天所说的，这个并不是个的，就像呢这个就是昨天所说的这个地毯，地毯一样，它是呢是看到这个身的，就是零碎的。 དེ་ག་ཙམ་གཅིག་ད། དེ་ག་ཙམ་གཅིག་གི་ཉམས་མྱོང་ད་དེང་སང་གི་དེ་ནས་དྲན་པ་གང་ཟེར་དེ་སྒོམ་རྒྱག་མཁན་དེ་ཚོ་ལ་ཡོང་གི་ཡོད་རེད། 那么像这样子的这个经验的话，现在的这一些禅修者呢，也有这样的经验。 འོ་ད་ཚོར་བ་དྲན་པ་ཉེ་བར་བཞག་པ་ཡང་གཅིག་ཡོད་རེད། ཚོར་བ་དྲན་པ་ཉེ་བར། 还有呢一个就是受念处。 དེ་ནས་ད་ང་ཚོས་ལུས་པོ་ལས་ཀྱང་ད་རུང་ཏོག་ཙམ་ཅིག་མཁྲེགས་པོ། ལུས་པོ་ལས་ཀྱང་ད་མཐོང་རྒྱུ་དང་དེ་འདྲའི་ལག་པས་བཟུང་ཡ་ནི་མེད་པ། ལུས་པོ་ཟེར་མཁན་དེ་ལག་པས་བཟུང་ཡ་ཡོད་རེད། དེ་ནས་ཡིན་ན་ཡང་ལུས་པོ་ལས་ཀྱང་ཤུགས་ཆེ་བ་དབང་ཆ་ཆེ་བ་འདྲ་པོ་དེ་ཚོར་བ་རེད། 比这个身还这个力量还要这个更大的呢，就是受。我们的这个身体的话是可以这个是这个摸到，可以摸到，可以这个就是这个支持到的。那但是呢，这个受的话呢，是比身的力量还要再强大。 དེ་ནི་ང་ཚོ་དཔེར་ན་ད་ལྟ་འདི་ན་ཡོད་པའི་སྐབས་ལ་ཡང་ཚོར་བ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། 像说我们在现在呢，也有这个不可思议多的受，感受的受。 ཚོར་བ་བདེ་བ་དང་སྡུག་བསྔལ་བ་དང་བཏང་སྙོམས། 有呢，就是苦受、乐受，还有舍受。 འོ་ད་དེ་ཡང་གང་ཟག་དེ་གི་གནས་ལུགས། དེ་གི་གནས་ལུགས་དེ་ཧ་གོ་ཡག་གི་ཆེད་དུ་ཐབས་ཤེས་འདྲ་ཅིག་མ་སོང་ན་གཉིས་འདུག་ཚོར་བ་གི་གནས་ལུགས་དེ་ཧ་གོ་ཡག་གི་ཆེད་དུ་ཐབས་ཤེས་གཉིས་ཡོད་རེད། 那么为了要这个知道实相真相，有两种方法。 གཅིག་དེ་དཔྱད་བཏང་ནས་ཐོས་བསམ་བྱས། བརྟག་དཔྱད་བཏང་ནས་ཤེས་རབ་ལེའུ་འདྲ་པོ་དེ་ཚོ་ཀློག་ནས། 那么一个呢，就是呢，这个就是这个闻思，透过闻思，然后呢加以这个观察，像说这个智慧品里面的这个所说的这样。 ད་དེའི་ནང་དེ་ལ་དཔེ་ཚོར་བ་གི་ཡུལ་དང་ཡུལ་ཅན་དང་ཡུལ་དང་ཡུལ་ཅན་གཉིས་འཕྲད་དང་མ་འཕྲད་དང་དེ་འདྲའི་བརྟག་དཔྱད་བཏང་ཡག་ཁོ་རང་ཡོད་རེད། 那么像呢这里面呢有就是观察境跟有境，也就是这个心它是相遇还是不相遇，等等的这个观察。 དེ་ནས་གཅིག་བྱས། དེ་ནས་གཞན་འཇོག་སྒོམ་ཟེར་དུས་གང་ན་ད་ཚོར་བ་ག་རེ་སྐྱེས་ན་ཡང་དེ་ལ་སྐྱེས་ན་ཡང་དེ་ལ་ཡང་སྤང་བླང་གང་ཡང་མ་བྱས་པ་དེ་ཡི་ངོ་བོ་ལ་བསྡད་ནས་ལྟ་ཡག་ 另外一个的话呢，就是呢，这个就是安住修。那安住修的就是你有任何的这个受这个升起的话呢，也就是不取，也不这个就是不舍。 དེ་ནས་ཚོར་བ་དེ་ལ་ཚར་གཅིག་སྤང་བླང་མ་བྱས། བརྟག་དཔྱད་མ་བྱས། སྤང་བླང་མ་བྱས། ཚར་གཉིས་དང་གསུམ་དང་བཞི་དང་བརྒྱ་སྟོང་ཁྲི་དེ་འདྲའི་ཅིག་ལྟ་ཡོང་དུས། 那么就是呢，对，这个就是这样的一个受呢，你没有任何的这个取舍，然后呢，你去这个看一次、两次，甚至看呢就是观看了这个百次。 ཚོར་བ་དེ་གིས་ཁྱོད་རང་ཁྲིད་ཀྱི་མ་རེད། ཁྲིད། ཁྲིད་ཟེར་འདི་འདྲ་ཁྲིད་འདྲ། ཚོར་བ་གིས་ཁྱོད་རང་ཁྲིད་ཀྱི་མ་རེད། 好，那么就是 ད་ང་ཚོས་ཚོར་བ་ག་རེ་མྱོང་ན་ལམ་སང་དེ་གིས་ཁྲིད་འགྲོ་གི་ཡོད་རེད། 好，那么这样的话就是不会被这个受这个牵着走。我们现在是马上呢就会被受呢这个影响，被受这个牵着走。 ཚོར་བ་ག་རེ་སྐྱེས་ན་ བདེ་བ་སྐྱེས་ན་ཡང་ཁྲིད་ཀྱི་མ་རེད། སྡུག་བསྔལ་སྐྱེས་ན་ཡང་ཁྲིད་འགྲོ་གི་མ་རེད། 那不管生起乐受，或是这个苦受，不会被这个乐受或是苦受呢给牵走。 དེ་ནས་རིམ་པས་རིམ་པས་ཚོར་བ་ཟེར་མཁན་དེ་རང་བཞིན་གྱིས་མ་གྲུབ་པ། རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་ཧ་གོ་ཡོང་གི་རེད། 那么像这样子的话呢，这个渐渐的就能够呢，就知道受无自性，是如梦如幻的。 དེ་ནས་མི་གཞན་དག་ཚོར་བ་གིས་ཕར་ཁྲིད་ཚུར་ཁྲིད་མགོ་འཁོར་འགྲོ་མཁན་དེ་ཚོ་ལ་སྙིང་རྗེ་སྐྱེ། 然后呢，对，就是这些呢被这个乐受、苦受这个牵着走的这个人呢，会升起的悲心。好。